ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་གུས་པ་མེད་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་དེ་རིང་འདི་ལ་གནད་དོན་གལ་ཆེན་པོ་གསུམ་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ད་གཙོ་བོ་འདི་ད་ལྟ་ཀོ་བིཌ་19་དང་རྒྱ་ནད་ཀོ་བིཌ་19་དང་འབྲེལ་བའི་ཐོག་ནས་ཨ་ནི་ད་མ་འོངས་པའི་ཡོང་འཆར་དང་ཨ་ནི་ད་ལྟ་ང་ཚོས་བསམ་བློ་བཏང་དགོས་ཡ་ག་འདྲས་ཅིག་ཡོད་མིན་གྱི་སྐོར་ལ་ཨ་ནི་འོ་ད་ཅིག་སོ་སོས་གང་ཤེས་པ་ཞིག་མ་ཞུ་འདོད་བྱུང་སོང་། སྤྱིར་བཏང་རྣམ་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཡིན་ནའི་ད་ཅིག་ཡང་འཕྲོད་བསྟེན་དང་འབྲེལ་བ་འདི་འདྲའི་སྒང་ལ་ཐུགས་སྣང་མི་གནང་མཁན་ཚོ་གིས་ཡང་འདི་མཁྱེན་གྱི་མ་རེད། འདི་འདྲ་སོང་ཙང་ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། འདི་གལ་ཆེ་ཤོས་དེ་རྣམ་པ་ཚོས་འདི་གང་མང་མང་ཅིག་ཁྱབ་སྤེལ་གནང་རོགས་གནང་། ད་དང་པོ་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་ཨ་ནི་ཅིག་འཛམ་བུ་གླིང་ག་པར་ཡིན་པ་ཡིན་ནའི་ད་ལྟ་ད་ཅིག་རྒྱ་ནད་ཀོ་བིཌ་19་སྔོན་འགོག་བྱེད་ཡག་གི་ཁབ་བརྒྱབ་བསྡད་ཀྱི་ཡོད་རེད། ད་སོ་སོ་རྒྱལ་ཁབ་སོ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 ་གི་ཨ་ནི་ཚན་རིག་གི་ཉམས་ཞིབ་སྡེ་ཚན་ནས་བཏོན་བཞག་པའི་རྒྱ་གར་ཡིན་ན་རྒྱ་གར་གྱི་ཁབ་རྒྱག་གི་ཡོད་རེད། ཨ་རི་དང་བལ་ཡུལ་ལ་སོགས་པ་ཡང་དེ་ཚོ་རྒྱལ་ཁབ་སྐྱོ་པོ་ཁག་ཅིག་ལ་ནི་ཨ་རིའི་ཁ་ཅིག་རྒྱབ་ཀྱི་ཡོད་རེད། ཡང་རྒྱ་གར་ཁ་ཅིག་རྒྱབ་ཀྱི་ཡོད་རེད། ཨ་ནི་ཡང་ར་ཤི་ཡ་གི་ཁ་ཅིག་རྒྱབ་ཀྱི་ཡོད་རེད། ད་སོ་སོ་སོ་ལུང་པ་སོ་སོ་གི་ཨ་ནི་གནས་སྟངས་ལ་གཞིགས་པའི་སྐྱོན་གྱི་ཡོད་རེད། ཡོད་རེད་དེ་ད་ཁག་ཅིག་ལ་གཉིས་རྒྱག་གི་ཡོད་རེད། ཁག་ཅིག་ལ་གཅིག་རྒྱག་གི་ཡོད་རེད། ད་ཡིན་དུས་ཨ་ནི་ད་ལྟ་ཀོ་བིཌ་19་གི་ཁབ་འདི་ཨ་ནི་ཁོ་གི་དུས་ཡུན་འབྱོར་བ་ཚད་ཅིག་ད་ག་ནས་ག་དུས་བར་དུ་ཁོས་སྔོན་འགོག་ཐུབ་ཀྱི་རེད་པས་ཟེར་འབྱོར་བ་དེ་འདྲ་སོང་ཙང་ད་འདིའི་སྒང་ལ་ཡང་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་དང་ཚན་རིག་པ་གི་མང་པོ་ཅིག་གིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་ཟླ་བ་དྲུག་གམ་བརྒྱད་མང་ན་ལོ་གཅིག་འོ་དེ་འདྲ་ཅིག་གི་དུས་ཡུན་ཅིག་བཞག་གི་ཡོད་རེད། དེ་འདྲ་སོང་ཙང་དེ་ནས་ཨ་ནི་ཁབ་ཀྱི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨིན་ཇི་སྐད་བཤད་པ་ཡིན་ན་ཡང་ COVID boosters, vaccine booster wasters ད་ནུས་པ་ཡང་བསྐྱར་ཁོ་ནུས་པ་ཡང་སྐྱེ་འཕེལ་བྱེད་ཡག་ལ་ནུས་པ་འཕེལ་ཡག་གི་ཆེད་དུ་བུ་སི་ཊར་ཟེར་བ་འོ་དེ་འདྲའི་རྒྱག་དགོས་ཀྱི་ཡོད་རེད། ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་གྱི་ནང་ལོགས་ལ་འདིའི་སྒང་ལ་བསམ་ཚུལ་མང་པོ་སླེབས་བསྡད་ཀྱི་ཡོད་རེད། ཉམས་ཞིབ་བྱེད་ཀྱི་ཡོད་རེད། ཨ་ནི་ཡོ་རོབ་ནང་ལོགས་ལ་འདི་ཤུགས་ཆེན་པོ་ཞིག་འདི་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལ་ད་ག་ནང་བཞིན་བྱེད་བསྡད་ཀྱི་འདུག་ཨ་ནི་ད་ལྟ་རྒྱལ་ཁབ་ཁ་ཤས་ཅིག་ལ་ཡུཀ་རེན་རེད་ག་རེ་ཅིག་ལ་ཨ་ནི་བརྒྱབ་དང་རྒྱབ་བཞིན་པའི་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ཁོང་ཚོ་གིས་ད་ལྟ་རྒྱབ་དགོས་ཀྱི་རེད་རྒྱབ་དགོས་ཀྱི་མ་རེད་ཟེར་ཡག་གི་ད་ལྟ་མཐའ་གཅིག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདི་གང་བྱས་མི་འདུག་ད་གང་ལྟར་ནས་འདི་སྒང་ལ་ཉམས་ཞིབ་བྱེད་དགོས་ཀྱི་ཡོད་པ་ཞིག་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ད་ཅིག་བོད་པ་གཙོས་པའི་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ཚང་མས་ད་ཡང་བསམ་བློའི་ནང་ལ་འདི་འདྲའི་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། འོ་དེ་ཅིག་མ་འོངས་པ་ལ་ཡང་ཟླ་བ་འོ་ད་ཅིག་བརྒྱད་ཡང་ཟླ་བ་ལོ་གཅིག་གི་གཞུག་གུ་ལ་ཡང་བུ་སི་ཊར་རྒྱག་དགོས་ཡ་དེ་ད་ལྟ་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་ཅིག་ཞུ་ཡ་ཡིན། གཉིས་པ་དེ་ད་རྒྱ་ནད་ཀོ་བིཌ་19་འདི་ང་ཚོ་མང་པོ་ཅིག་གིས་ཁབ་བརྒྱབ་ཚར་ནས་ད་ང་ཁབ་བརྒྱབ་ཚར་ཡིན་ཞེ་པོ་ཅིག་ཡང་ལྷོད་གཡེང་ཤོར་བསྡད་པ་དེ་འདྲའི་རྣམ་པ་ཡང་ཡོང་གི་འདུག་འདི་མ་ཤོར་ཞིག་གནང་དགོས་ཡ་རེད། ད་གང་ལྟར་ཡང་རྒྱ་ནད་ཀོ་བིཌ་19་འདི་ཨ་ནི་ད་ཅིག་ཚན་རིག་གི་རྫས་འགྱུར་རིག་པས་བཟོས་བཞག་པའི་ཨ་ནི་ན་ཚ་ཅིག་ཆགས་བསྡད་ཡོད་རེད། ཆགས་ཡོད་དུས་ད་ལྟ་བར་དུ་ཨ་ནི་ཅིག་རང་བྱུང་གི་ན་ཚ་མ་གཏོགས་རྫས་འགྱུར་རིག་པའི་ན་ཚའི་སྒང་ལ་སྔོན་འགོག་གི་ཁབ་བཟོ་བ་དེ་ཕལ་ཆེར་ཕལ་ཆེར་དང་པོ་ཡིན་གྱི་རེད་བསམ་གྱི་འདུག་གཅིག་བྱས་ན་ངས་མ་ཤེས་པ་དེ་འདྲ་ཡོད་སྲིད་ཀྱི་རེད། འོ་དེ་སོང་ཙང་འདི་ལ་རྦད་དེ་ཁབ་གཅིག་བརྒྱབ་ནས་མི་ཚེ་ཁོ་རང་རྦད་དེ་ནད་དེ་སྔོན་འགོག་བྱེད་ཐུབ་ཡག་གི་ནུས་པ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚང་མས་ཐུགས་ལ་གཅིག་བཞག་དགོས་ཡ་རེད། གཉིས་པ་དེ་ག་རེ་ཆགས་ཟེར་ན་ད་རྒྱ་ནད་ཀོ་བིཌ་19་འདི་ཨ་ནི་འཛམ་བུ་གླིང་ནང་ནས་རྦད་དེ་རྩ་མེད་མ་ཆགས་བར་དུ། འཛམ་བུ་གླིང་ནང་ལོགས་ལ་ཨིན་ཇི་སྐད་རྒྱབ་པ་ནི་ཛི་རོ་ཟེར་ག་ཛི་རོ་མ་ཆགས་བར་དུ་ན་ཚ་འདི་གཙང་སེལ་ཆགས་ཡ་ཡོད་མ་རེད། ག་རེ་ཟེར་ན་ན་ཚ་འདི་ང་རང་ཚོ་ཚོང་ནང་བཞིན་རེད། ཚོང་ཟེར་ནའི་རེད། དབྱར་ཁའི་གནམ་གཤིས་ཟེར་ནའི་རེད། འོ་འདི་ནང་བཞིན་རེད། སྐབས་གཅིག་ལ་དཔེར་ན་རྒྱ་གར་ལྟ་བུ་ཆ་བཞག་ན་སྐབས་གཅིག་ལ་རྒྱ་གར་ནང་ལ་ཁྱོན་ནས་མི་འདུག་ལབ་ཡིན་ནའི་ཡང་འགྲུལ་བཞུད་ཀྱི་དབང་གིས་འཛམ་བུ་གླིང་གཞན་དང་གཞན་གྱི་ནང་ལོགས་ལ་ཡོད་པའི་འགྲུལ་བཞུད་ཀྱི་དབང་གིས་ཡང་དེ་ཚོའི་ན་ཚ་དེ་ཚུར་འཁྱེར་ཡོང་ནས་ཡང་དཀའ་ངལ་དེ་འཕྲད་ཡ་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། གང་དེ་འདྲ་སོང་ཙང་ང་ཚོ་ཚང་མས་གལ་ཆེ་ཤོས་དེ་ཁབ་བརྒྱབ་པ་ཡིན་ནའི་རེད། ཁབ་མ་བརྒྱབ་པ་ཡིན་ནའི་ཞེད་མ་བསྡད་པ་བྱས། དངངས་སྐྲག་བྱས་ནས་མ་བསྡད་པ་བྱས། གལ་ཆེ་ཤོས་དེ་ག་རེ། རྒྱ་ནད་ཀོ་བིཌ་19་འདི་ལ་ད་ངས་གང་ལྟར་འཛམ་བུ་གླིང་ནང་ནས་མ་གཏོགས་མ་གཏོགས་ངས་འདི་ལ་གདོང་ལེན་བྱེད་བསམ་པའི་ན་དགོས་ཀྱི་རེད། ཕལ་ཆེར་ད་སྤྱི་ཚོགས་ནང་ལོགས་ལ་མི་99%་ཙམ་ཞིག་ན་མདོག་ཁ་པོ་རེད་བསམ་གྱི་འདུག་ངས་ད་ཁོ་ན་སྟངས་ཀྱི་བརྒྱུད་རིམ་འདི་མི་འདྲ་ཞིག་མི་འདྲ་མ་གཏོགས། ཨ་ནི་དུས་ཚོད་མི་འདྲ་རེད་མ་གཏོགས་གཞན་ན་གི་རེད་བསམ་གྱི་འདུག་ག་ཟེར་ན་ཁོ་དཔེ་དེ་རྩ་འགོག་ཆགས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། གནས་སྐབས་གཅིག་ལོ་གསུམ་བཞི་ཅིག་ཁག་པོ་རེད། དེ་འདྲ་སོང་ཙང་ང་ཚོའི་སེམས་ནང་ལ་དང་པོ་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སེམས་ཤུགས་དུ་མ་སོང་ནས་གྲ་སྒྲིག་དེ། ང་རང་ཚོ་གི་བོད་པའི་གཏམ་དཔེ་ལ་ཡོད་རེད། ཆུ་མ་ཡོང་གོང་ལ་རགས། རྐྱེན་མ་བྱུང་གོང་ལ་ཟློག་པ་ཟེར་བ་རང་འདི་ནང་བཞིན་གྱི་འོ་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་རེད། ན་ཚ་འདི་ལ་ང་ཚོས་འཐབ་འཛིང་ངེས་པར་དུ་བྱེད་དགོས་ཀྱི་འདུག་ན་ཚ་འདི་ལ་ང་ཚོས་གདོང་ལེན་ངེས་པར་དུ་བྱེད་དགོས་ཀྱི་འདུག་འདི་འདྲ་སོང་ཙང་ང་ན་བ་ཡིན་ནའི་ངས་ལམ་སང་ན་ཚ་འདི་ལ་སྨན་བཅོས་བྱས། ན་སོང་ན་མི་ཚང་མ་མང་པོ་ཞེ་པོ་ཅིག་བརྒྱ་ཆ་99་དེ་དྲག་གི་འདུག་འདི་སྐྱོན་གང་མི་འདུག་ཆམ་པ་དང་གཅིག་པ་རེད་ཤག་བསམ་པའི་བསམ་བློ་འདི་འདྲའི་ཞིག་དགོས་པའི་སྒང་ལ་ཨ་ནི་ལྷོད་གཡེང་དང་སྣང་ཆུང་མ་ཤོར་ཅིག་དགོས་ཡ། ཆམ་པ་ལ་སོགས་པ་ག་རེ་ཐེབས་པ་ཡིན་ནའི་དུས་ཐོག་སོ་སོ་རྒྱ་སྨན་མཆོད་དགོས་ཡོད་ནའི་རེད། བོད་སྨན་མཆོད་དགོས་ཡོད་པ་ཡིན་ནའི་འདི་ངེས་པར་དུ་དུས་ཐོག་རང་མཆོད་དགོས་ཡ། དེ་ང་ཚོ་ཁ་ཅིག་ཉི་མ་གསུམ་བཞི་ན་ཚ་གི་ནད་རྟགས་ཆམ་པ་ཐེབས་པ་མིད་པ་འཛེར་བ་བྱུང་ནས་ན་ཚ་དེ་བསྙལ་བཞག་ཨ་ནི་དེའི་གཞུག་གུ་ད་བརྟག་དཔྱད་བྱེད་དུས་ཐོན་ཡོང་དུས་ཨ་ནི་རྦད་དེ་གཟུགས་པོ་ཚང་མ་མ་སྐྱིད་པ་དང་སྨན་གྱི་སྐབས་རེ་སྐབས་རེ་ལས་ཀ་བྱེད་ཁག་པོ་དེ་འདྲ་ཡོང་གི་འདུག་འདི་མ་ཡོང་ཡ་ཆེད་དུ་སོ་སོའི་གཟུགས་པོའི་ནང་ལོགས་ལ་མ་བདེ་བ་ག་རེ་བྱུང་བའི་ཉིན་མོ་དེ་ནས་ལམ་སང་འོ་ཨ་ནི་བོད་སྨན་བསྟེན་དགོས་ཡོད་ན་བོད་སྨན་བསྟེན། རྒྱ་སྨན་བསྟེན་དགོས་ཡོད་ན་རྒྱ་སྨན་བསྟེན། ག་རེ་བསྟེན་པ་ཡིན་ནའི་འོ་ཆོག་པ་རེད། ཕན་གྱི་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་གསུམ་པ་འདི། ད་དེ་ལྟ་འདི་ཆགས་ཀྱི་འདུག་མང་པོ་ཞེ་པོ་ཅིག་ད་ལྟ་ཁབ་སྐྱོན་གྱི་ཡོད་རེད། ཁབ་སྐྱོན་དང་སྐྱོན་བཞིན་པ་རེད། མང་པོ་ཅིག་གིས་ཟུར་དུ་འབྲེལ་བ་བྱེད་ཀྱི་འདུག་ཁ་པར་བཏང་ནས་ང་ལ་ཟུར་དུ་འབྲེལ་བ་བྱས་པ་ཡིན་ན་ནི་ངས་ཐད་ཀར་ང་ཤེས་པ་འདི་དང་ཅིག་ལམ་སྟོན་བྱེད་དགོས་ཡ་ཆ་ཚང་ཅིག་ཞུས་བསྡད་ཀྱི་ཡོད། ད་མང་པོ་ཅིག་གིས་ང་ལ་ངོ་དེབ་ཀྱི་སྒང་ནས་ཨ་ནི་Facebook Messenger ལབ་པ་མེ་སེ་ཇི་སྒང་ནས་ང་ལ་ལས་སླ་བཅོས་ཀྱི་ཨ་ནི་མང་པོ་ཞེ་པོ་ཅིག་དྲི་བ་སླེབས་ཀྱི་འདུག་ད་དེ་དྲི་བ་དེ་བཏང་ཆ་བཏང་གཉིས་བར་མི་འདུག་ལན་རྒྱབ་ཆ་རྒྱབ་གཉིས་བར་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་དངོས་གནས་ཀྱི་དེ་འདྲའི་དཀའ་ངལ་སེལ་དགོས་ཡ་ཅིག་དང་དོགས་འདྲི་ཅིག་དགོས་ཀྱི་འདུག་ན་ཨ་ནི་ང་ལ་ཁ་པར་བཏང་ཤོག་ལྷག་པར་དུ་རྒྱ་གར་ནང་ལ་བསྡད་མཁན་ཚོ་གིས་ང་ལ་མེ་སེ་ཇི་མང་པོ་བཏང་འདུག་དེའི་རིགས་མ་གནང་རོགས་གནང་། ད་བལ་ཡུལ་དང་འབྲུག་དང་དེ་ཚོའི་ནང་ལ་བཞུགས་མཁན་ཡིན་ན་ཁག་མི་འདུག་རེད་བ། འོ་དེ་རྣམ་པ་ཚོས་ང་ལ་ཨ་ནི་མེ་སེ་ཇར་ནང་ནས་ཀོལ་བྱས་པ་ཡིན་ནའི་ཁ་པར་བཏང་ཡིན་ནའི་འགྲིག་གི་འདུག་ཝ་ཙབ་སྒང་ནས་བཏང་ནའི་འགྲིག་གི་འདུག་ཨ་ནི་ཁ་པར་རང་གི་ཨང་གྲངས་ནས་བཏང་ནའི་འགྲིག་གི་རེད། ངས་རྣམ་པ་ཚོ་གི་དཀའ་ངལ་དེ་སེལ་ཡག་དང་རྣམ་པ་ཚོའི་རྣམ་རྟོག་དེ་སེལ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་ཡོད་མེད་ཐེ་ཚོམ་རེད། རྣམ་རྟོག་སེལ་ཐུབ་ཀྱི་ཡོད་མེད་འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་གི་གནད་དོན་འདི་གསུམ། ཨ་ནི་ཀོ་བིད་19་དང་འབྲེལ་བའི་གནད་དོན་གལ་ཆེ་ཅིག་ཆགས་ཡོད་རེད། དེ་སོང་ཙང་རྣམ་པ་ཚང་མས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། འོ་དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། སླར་ཡང་མཇལ་ཡོང་།